བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པའི་ཕྱག་ལས་སྣེ་མང་ཟིག་དེང་དུས་ཀྱི་རྩིས་འཕྲུལ་གྱི་ཐོག་འབེབས་རྒྱུར་ལས་འཆར་གྱི་ཆོད་སེམས་བཅངས་ཡོད་པ་གཞིར་བཟུང་། སྤྱི་ཟླ་དང་པོ་གི་ཚེས་པ་27ཉི་མ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཞལ་འདོན་མཉེན་ཆས་ཟིག་བཟོ་སྐྲུན་གནང་སྟེ། ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནས་དབུ་འབྱེད་གནང་ཡོད་ཅིང་། མཉེན་ཆས་མ་ལག་བཟོ་སྒྲིག་པ་བསྟན་འཛིན་བསམ་གཏན་ལགས་ནས། མཉེན་ཆས་མ་ལག་དེར་བོད་མི་ཚོ་གི་ཉིན་རེའི་ཆོས་སྤྱོད་ཞལ་འདོན་གྱི་རིགས་དང་གཟུངས་སྔགས་རྒྱུན་འདོན་གལ་ཆེ་གི་རིགས་སྒྲ་དང་བཅས་པ། བོད་ཀྱི་དུས་ཆེན་ཁག་ངོ་སྤྲོད་དང་ནང་པའི་གནས་ཆེན་རྣམས་ངོ་སྤྲོད། ཡང་གནས་སྐོར་སྟབས་བདེ་ཡོང་བར་བརྗོད་སྟོན་གྱི་ས་བཀྲ་བཅས་འཁོད་པ་གི་མཉེན་ཆས་མ་ལག་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ནམ་རྒྱུན་མི་གི་རྒྱུན་གཏན་ཞལ་འདོན་དེ་གང་ཚ་ཡོད་རེད་ཡོ། ཨ་ནི་སྔགས་དང་ང་ཚོ་ནམ་རྒྱུན་དེ་གལ་ཆེ་གང་ཚ་ང་ཚོ་གི་ཊེག་སི་ཊི་གཅིག་པོ་མིན་པ་བྱས་ཨོ་ཌི་ཡོ་ཡང་ཡོད་རྒྱུ་ཞུ་ར། ཨོ་ཌི་ཡོ་མཉམ་དུ་སོ་སོ་སོ་མེ་ཆི་བྱས་དེ་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་ལྟ་འདི་ནང་ལོགས་ལ་ང་ཚོ་གི་ད་ལྟའི་ཝར་ཤན་དེ་ལ་ཀེ་ལེན་ཌར་རང་བླུགས་བཞག་ཡོད་ར། ཀེ་ལེན་ཌར་བྱས། ཀེ་ལེན་ཌར་ནང་ལ་འདི་དུས་ཚོད་ཀྱི་ང་ཚོའི་གི་ཁ་ལོ་དང་དུས་ཆེན་དང་ཡིན་འདྲ་ག་རེ་སླེབས་ཀྱི་ཡོད་མེད་ཞུ་ར། ད་འདི་ད་ལྟ་བླུགས་བཞག་ཡོད་རེད། འདུག་སེ་ལྟ་ན་ཁོང་ཚོས་མ་འོངས་པ་ལ་བྱུང་ན་ཨ་ནི་ང་ཚོའི་བོད་པའི་གི་ལོ་ཐོ་དེ་གལ་སྲིད་གང་ཚ་ཞིག་བླུགས་ཐུབ་ན་ཡག་པོ་ཞིག་ད་ཡིན་འདྲ་ག་ཅིག་དམིགས་ཡུལ་ཞུ་ས་རེད། འདི་དང་མཉམ་དུ་མཐའ་མ་དེ་ལ་ཁོང་ཚོ་ལ་གཉིས་ཡོད་རེད། བོད་ཀྱི་དུས་ཆེན་ཁག་གང་ཚ་ལ་ངོ་སྤྲོད་ཡོད་རྒྱུ་ཞིག་ཡོད་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ང་ཚོ་ནང་པའི་གནས་ཆེན་ཁག་ཡོད་ར། ད་ང་ཚོ་གལ་སྲིད་ནང་པ་ཡིན་ན་གནས་ཆེན་ཁག་ག་རེ་ག་རེ་ཡོད་རེད། ག་དེའི་སྒང་ལ་དེའི་གི་གལ་གནད་ག་རེ་རེད་ལབ་ཞུ་ར། ད་དཔེ་བྱས་ན་ང་ཚོ་ཝཱ་ར་ཎ་སི་འགྲོ་ནས་ག་པར་འགྲོ་ནས་ས་ཆ་དེའི་གལ་གནད་ག་རེ་ཡིན་མིན་བྱས། ཨ་ནི་འདི་ལ་གལ་སྲིད་འགྲོ་ཡ་ཡིན་ན་ཨ་ནི་སོ་སོའི་ས་ཆ་འགྲམ་ལ་ཡིན་ན་ཌའི་རེག་ཤན་འགྲོ་སྤྲད་ཡ་ཞུ་ར། ང་ཚོ་གུ་གལ་མེབ་ལ་མཉམ་དུ་ཕར་ལིང་བྱེད་ཡོད་རེད། གཞན་ཡང་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཞལ་འདོན་མཉེན་ཆས་དེ་དབུ་འབྱེད་གནང་སྐབས་དང་བསྟུན། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཆེད་དུ་གདན་ཞུས་ཀྱིས། ཞལ་འདོན་མཉེན་ཆས་མ་ལག་དེ་དགོས་གལ་གྱི་ཐོག་ལམ་སྟོན་གནང་བཅུག་ཡོད་པར། དགེ་བཤེས་ལྷག་རྡོར་ལགས་ནས་མཉེན་ཆས་ཀྱི་མཛོད་ཁང་དུ་མཉེན་ཆས་ག་རེ་བཞག་ན་བརྟན་པོར་དགོས་པ་དང་། གསར་གཏོད་ཀྱི་ནུས་པས་མི་མང་པོར་ཕན་ཐོགས་འབྱུང་ཐུབ་པ་སོགས་ཀྱི་དགོས་པ་ཡོད་པར་བརྟེན། མཉེན་ཆས་མ་ལག་དེ་ཁུངས་དག་པོ་དང་བདེ་འཇགས་ཡོད་པ། སྤྲོ་སྐྱིད་དང་སྤྱི་ཚོགས་འཆམ་མཐུན་ལ་མི་གནོད་པ་མ་ཟད། མི་སུས་ཀྱང་བེད་སྤྱོད་གཏོང་ཐུབ་པ་སོགས་ཁྱད་ཆོས་ཁ་ཤས་འཛོམས་དགོས་ཀྱི་ཡོད་པས། ཆོས་རིག་ལས་ཁུངས་ནས་ཐབས་ཤེས་གསར་པ་གནང་བ་འདི་ཧ་ལས་པ་ཡག་པོ་རེད་དེ། འཕྲུལ་ཆས་ཀྱི་རིགས་བེད་སྤྱོད་ལ་ཚད་འཛིན་དགོས་པ་མ་གཏོགས། འཕྲུལ་ཆས་ལ་གཡེང་དྲགས་ན་དཀའ་ངལ་འཕྲད་ཀྱི་ཡོད་པའང་ཤེས་དགོས་པ་སོགས་ལམ་སྟོན་གནང་གི་འདུག། ད་མདོར་བསྡུས་ན་ཨ་ནི་དེ་རིང་ང་ཚོ་ཆོས་རིག་ལས་ཁུངས་ཀྱི་ཆོས་ལྡན་གྱི་བྱ་བ་ཡག་པོ་ཅིག་ད་གྲུབ་བསྡད་ཡོད་རེད་བསམ་གྱི་འདུག། ཨ་ནི་དེ་མི་མང་པོ་ཅིག་ལ་ཁོ་དེང་སང་མང་ཆེ་ལ་ད་འཕྲུལ་ཆས་དེ་ག་དུས་ཡིན་ན་ལག་ཐོགས་ཁ་པར་དེ་ཚོ་ཁ་པར་ནང་འཁྱེར་ཡོད་དུས། ཡང་ཁ་པར་འགྲོ་ན་དེ་དུས་ཅིག་ཞལ་འདོན་སྐྱོར་ཡས་འདྲ་བོ་ཅིག་དགོས་ཀྱི་འདུག་ཟེར་ལབ་ན་སྟོན་ཆོག་ཆོག་ཡོད་རེད་བ། ད་དེ་དཔེ་ཕན་ཐོགས་ཆེན་པོ་རེད། དབྱིན་ཇིའི་སྟེང་Tibetan Prayer App ཟེར་བ་གི་མཉེན་ཆས་དེ་ནི་ཨན་ཌྲོ་ཡིཌ་གི་ནང་དཀའ་ཚེགས་མེད་པར་འཇུག་ཐུབ་ཀྱི་ཡོད་ན་ཡང་། ཀུ་ཤུ་རྟགས་ཅན་གྱི་ཁ་པར་གྱི་ནང་བཅུག་ཐུབ་པར་དུས་ཡུན་གང་འཚམ་ཟིག་འགོར་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། དེ་མིན་ཡང་ཉི་མ་འདིར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནས། ཆོས་རིག་ལས་ཁུངས་ནས་ཕྱོགས་སྒྲིག་གི་བོད་ཆོལ་ཁ་གསུམ་གང་ས་གི་ཆས་གོས་དང་རྒྱན་ཆ་གི་རིགས་ཀྱི་དཔར་དེབ་ཟིག་ཀྱང་དབུ་འབྱེད་གནང་ཡོད་ཅིང་། དཔར་དེབ་དེའི་ནང་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཧ་ཅང་མང་བོ་གི་ཆས་གོས་མི་འདྲ་བ་སྣ་ཚོགས་དང་། རྒྱན་ཆ་མི་འདྲ་བ་སྣ་ཚོགས་ཀྱི་པར་བཅས་ཀྱི་འདྲ་པར་སྣ་མང་ཟིག་བཅུག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།